ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཅེ་ནལ་ལ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན། དེ་རིང་དུས་ཚོད་རིང་པོ་ཅིག་རྗེས་ལ་ནི་ཡང་པཱ་ལགས་ཅོ་ཅོ་ང་ཚོ་མོག་མོག་ཅིག་ཟ་ཡ་ར། དམིགས་བསལ་མོག་མོག་ཅིག་ནི། མོག་མོག་དེ་ག་ཅིག་ཟ་ཡོད་ལབ་ན། དེ་རིང་ཉི་མ་གཉིས་རྗེས་ལ་ང་ཚོ་ཚེ་རིང་ང་ཚོ་གཉིས་ནེ་པཱལ་ལ་འགྲོ་དགོས་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཡང་ང་གཉིས་ཕར་ལ་ཏིས་ཉི་མ་མང་པོ་འགོར་འགྲོ་ར། དེ་འདྲ་སོང་ཙང་ཡང་ང་ཚོ་མཉམ་དུ་དུས་ཚོད་སྐྱེལ་རག་མ་ར། དེ་འདྲ་སོང་ཙང་དེ་རིང་ང་ཚོ་ནང་མི་མཉམ་དུ་དགའ་དགའ་སྤྲོ་སྤྲོ་བྱས་ནས་མོག་མོག་ཅིག་ཟ་ཡ་ཡིན། ཨ་ནི་དེ་རིང་ས་ག་ཟླ་བ་ཚེས་པ་1་རེད་ད། ཡིན་ན་ཡང་ང་ཚོ་ཤ་ཟ་ཡ་ར། ག་ཅི་ལབ་ན་པཱ་ལགས་དེ་གཟུགས་པོ་སྐྱོ་ཡོད་ར། དེ་འདྲ་སོང་ཙང་ནི་ཡང་ཅི་ཀན་དང་དེ་ཚོ་མ་སྤྲད་ན་ཡང་གཟུགས་པོ་སྐྱོ་བོ་ཆགས་ན་དཔེ་ས་ར། དེ་འདྲ་སོང་ཙང་ནི་སྔོན་མ་འགྲོ་ན་ང་ཚོ་ས་ག་ཟླ་བ་ལ་ཚེས་པ་15་བར་དུ་ཤ་སྤང་གི་ཡོད་ར། ང་ཚོ་ནང་མི་ཚང་མ་ཡང་ད་ལོ་སྤང་ཐུབ་མ་སོང་ར། ནི་པཱ་ལགས་ཁོ་རང་ཡང་གཟུགས་པོ་སྐྱོ་བོ་ཡོད་ར། དེ་འདྲ་སོང་ཙང་ཅི་ཀན་དེ་ཟ་དེ་དགོས་འདུག་ར། ཨ་ནི་ཡང་གཟུགས་པོ་སྐྱོ་བོ་ཆགས་ན་ནང་ལ་དཔེ་ས་ར། དེ་འདྲ་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོད་ར། ཡ་དེ་ལེས་སུབ། Thank you. འདི་རེད། མ་ཤི་རུམ་སུབ་ར། ཁྱེད་རྣམ་པ་ཚོར་སྟོན་འོ་དེ་མོག་མོག་ཅི་ཀན་མོག་མོག་དེ་བཟོ་ཚར་ཡིན། ད་ང་ཚོ་ཟ་ཡ་རེད་དེ། པཱ་ལགས་ཟ་དེ། ཨ་ཕ་ཟ་དེ། ཅི་ཀན་མོག་མོག་ག་འདྲ་རེད་ད་ཨ་ཕ། ཞིམ་པོ་རེད་འདུག་ཞིམ་པོ་རེད་ད་ནི། ཨོ་ལོས་ཅི་ནས་ཟ། སྐར་མ་ནང་གི་ཆོས། ཚེ་རིང་ང་ཡིན་ང་ཡིན། ང་ཡིན་ང་ཡིན་ཟ་ཡ་ར། ང་ཚོ་ཡིན་ཟ་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞི་ལ་སྙན་པོ་གནང་གོ། ཤ་ཟ་ར་ཨ་མ་རམ། ཤ་ཟ་ར། འདི་ཤ་འདི་ཡོད་ཨ་ཕ། ཨེ་འདྲས་བྱས་ནས་པགས་ད་ཡོད། ཡག་པོ་ཡོད་རེད། ཁྱི་ར་ཟ་དགོས་རེད་ཡ། ཕའི་བར་མང་པོ་ཟ་དགོས་རེད་ལ་ཌོག་ཊར་གྱིས་ཡ་པཱ་ལགས་ཁོ་རང་འགྲོ་ཡིན་ན། ས་ལཱ་ཌི་རིགས་དང་ནི་དེ་ཚོ་མང་པོ་ཟ་ལ་ཟེར་ར། ནི་མཉམ་དུ་ཅི་ཀན་ཟ་ཆོག་ལ་ཟེར་ར། ནི་ཅི་ཀན་མ་ཟ་ན་ཡང་གཟུགས་པོ་སྐྱོ་བོ་ཆགས་ན་དཔེ་ས་ར། རེད་རེད། ད་དེ་རིང་ང་ཚོ་ནང་ལ་ཐ་མ་རེད་ར། ཉི་མ་གཉིས་རྗེས་ལ་ང་གཉིས་ཡང་ནེ་པཱལ་ལ་ཅིག་འགྲོ་དགོས། དོན་དག་གལ་ཆེན་པོ་བྱས་ཡ་ར། དེ་འདྲ་སོང་ཙང་དོན་དག་ག་རེ་འགྲོ་ཡོད་མེད་རྗེས་ལ་ཕར་སླེབས་དུས་ལབ་དགོས་ར། རེད་རེད་རེད། དེ་ད་ང་ཚོ་ཟ་ཡ་ཡིན་ར། མཆོད་པ་ཕུལ་ཚར། ཆེ་སོན་ཡོན་ཏིས་ཅིག་ལུ་ད། ཅཊ་ནི་ཞིམ་མདོག་ཁ་པོ་བཟོ་བཞག་ནས་ནི། ཅཊ་ནི། ཝའོ། ད་འདི་ནི་ཏིས་ཅིག་ཁྱི་ར་ཏིས་ཅིག་ལེན་འོ་ར། ནས་འདི་ན་བླུག་ར། ད་ཁྱེད་རྣམ་པ་ཚོ་ལ་སྟོན་འོ་ར་ག་འདྲ་ཡོད་མེད། འདི་ཕ་གི་ར། Chicken momo in the best རེད། ང་ཚོ་ནང་ལ་བེ་སི་ཊི་རེད་ལ་ཡིན་ད་ཡང་། ང་ཚོ་ནང་ལ་ནད་པ་ཡོད་ར་པཱ་ལགས། དེ་འདྲ་སོང་ཙང་ནི་ཡང་ལུག་ཤ་མོག་མོག་འདི་ཟ་ཡ་མ་རེད་ཡ། ཚ་ཞིམ་པོ། ཨ་ནི་མཉམ་དུ་དེ་ཁྱི་ར། ག་འདྲ་འདུག་བེ་སི་ཊི། ཞིམ་པོ་འདུག་ཞིམ་པོ་འདུག་ཨ་ཡ་དེ་ཨ་ཕ་ཞིམ་པོ་འདུག་ལགས། ང་ཚོ་འདི་གང་ཟག་ཟ་ཡ་འདྲ་དེ་རིང་། ཚེ་རིང་དང་ང་ཚོ་གཉིས་ཞོགས་ཇ་ཟ་མེད། ཨ་ཕ་ཞོགས་ཇ་ཟ་རྩམ་པ་ཟ་ཟེར་ཡ། ཅོ་ཅོ་ཟ་ར། ཟ་སྒོ་ང་དང་། སྒོ་ང་དང་བྷི་རེ་ཌི་ཟ་ར། ང་ཚོ་ཞོགས་ཇ་ཟ་ཡ་རེད་ཡ། ང་ཚོ་གཉིས་ཞོགས་ཇ་ཟ་མེད་ཡ། ཞིམ་པོ་ཞིམ་པོ་འདུག་ད་ཅི་ང་ཚོ་གཉིས་ཇ་ཆས་ཉོ་བར་འགྲོ་ཡ་ར། ཇ་ཆས་ཆུ་ཚོད་11་མ་གཏོགས་སླེབས་མ་སོང་ཡ། ལེ་ཊི་ཆགས་ད་ལྟ་ཆུ་ཚོད་2་པ་ཟིན་སོང་། དེ་ཆུ་ཚོད་2་པ་ཟིན་སོང་། ཉིན་ག་ལ་ཆུ་ཚོད་2་པ་ཟ་ཡོད་ར། ང་ན་ཁྱིམ་པ་ལ། ད་དེ་རིང་ས་ག་ཟླ་བ་ལ་ཤ་ཟོས་ཀྱི་རེད་མོ་ད་ཚང་མ། ས་ག་ཟླ་བ་ཚེས་པ་1་ལ་ཤ་ཟ་དགོས་ཞེས་ཚང་མ་དགོངས་འདུག་ཡ། ནམ་རྒྱུན་འགྲོ་ཡིན་ན་ང་ཚོ་ཤ་སྤང་གི་ཡོད་རེད་ཡ། ད་ལོ་སྤང་ཐུབ་མ་སོང་དགོངས་དག་དེ་ཆུ་མང་ཙམ་བྱས་ཤོག་ར། མ་ཎི་མང་ཙམ། མ་ཎི་མང་ཙམ་བགྲངས་ཤོག་ནི་ཁྱེད་རྣམ་པ་ཚོ་ཡིན་ན་ནི་ཤ་སྤང་ཐུབ་ན་ཡག་པོ་རེད། ཉི་མ་15་ཙམ་འགྲོ་ཡ། ཚེས་པ་15་བར་དུ་སྤང་ཐུབ་ན་ཡག་པོ་རེད། ཡང་མིན་ན་ཟླ་བ་གཅིག་སྤང་ཐུབ་ན་ཡག་ཤོས་ར། ཡང་མིན་ན་ཚེས་པ་15། ཡང་མིན་ན་ཚེས་བཟང་དུས་བཟང་། ཚེས་པ་8 10 15་དེ་ཚོ་སྤང་ཐུབ་ན་ཡག་པོ་རེད། ང་ཚོ་ཚེས་པ་8 10 15་དེ་སྤང་ཡ་ར་ནང་ང་མི་འདུག་ཡ། མོག་མོག་ཆོག་པ་ཕེ་རོ་ནང་། མོག་མོག་རི་འགྲོ་བ་བརྩིགས་ཤོག་ད་དེ། ཅི་ཀན་མོག་མོག་ཞིམ་པོ་འདུག་ཨ་ཕ། ཞིམ་པོ་འདུག་ངས་གོ། ལུག་ཤ་མོག་མོག་དེ་ཅི་ཀན་མོག་མོག་ཞིམ་པོ་འདུག་ད། སྔོན་མ་ལུག་ཤ་མོག་མོག་དཔེ་དགའ་བོ་ཡོད་ང་ཡ། ད་དེང་སང་ཅི་ཀན་མོག་མོག་ལོས་ད། ཅི་ཀན་མོག་མོག་ཞིམ་པ་ཆགས་འགྲོ་འདུག་ཡ་ད། དང་པོ་དང་པོ་ཅི་ཀན་མོག་མོག་དེ་ཅིག་ཇ་ཤ་དྲི་མ་བྲོ་བ་ཁ་སྐྱོ་བྲོ་བ་ཆགས་ཡོད་ད་བ། ད་དེང་སང་ཆགས་ཡོད་མི་འདུག་ཡག་པོ་ཆགས་ས་ཤི། ཡ་ནི་སུབ་འདི་ཡག་ཤོས་རེད་ཡ། ད་ན་མ་ཤི་རུམ་སུབ་ཡ། མ་ཤི་རུམ་སུབ་རེད། ཨ་ནི་ང་ཚོ་ཅིག་འདི་མོག་མོག་བྱ་ས་དེ་སོག་པོ་ཅིག་རེད། སོག་པོ་ནི་ང་རྒྱུ་ཡ། སོག་པོ་ནི་ཚོ་འདི་ཟ་ཡི་ད་ཁ་ལག་སོག་པོ་ཤ་བྱ་ས་རྒྱུ་མ་བྱ་ས་ཡ། ད་ཟ་ཡི་རེད་དེ་རིང་། ཨ་ནི་དེ་རིང་ས་ག་ཟླ་ཚེས་པ་1་ལ་ང་ཚོ་གི་དང་པོ་རོ་ཡ་བོ་ནི་བྱེད་བྱས་ར། རྩེད་མོ་རྩེ་ད། ཨ་ནི་དེ་རིང་ང་ཚོ་ཡི་འདི་ལ་ཉིན་མཐའ་མ་འགྲོ་རེད་ད། ད་ཉི་མ་10་15་ཡང་ཐུག་མ་རེད་ཡ། དེ་འདྲ་སོང་ཙང་། དུས་ཚོད་རིང་པོ་རྗེས་ལ་མོག་མོག་བཟོ་ཡ་རག་ཟེར་ར། པཱ་ལགས་ཁོ་རང་ཡང་ཡག་པོ་དྲག་ཡོད་ར། འདི་སོང་ཙང་ཡང་དམིགས་བསལ་ཁ་ལག་འགྲོ་ཡ་ཁ་ཞིམ་པོ་ཟ་ནས་སྐྱོ་ད། གཞན་པ་ཇ་ཤ་བཟོ་ཡ་དེ་བཟོ་གོ་ད་ཡིན་ན་མོག་མོག་བཟོ་ཡ་བཟོ་ཡོད་མ་རེད་ཡ། གཞན་པ་ཇ་ཤ་དེ་བཟོ་རེད་ཡོད། མང་ཆེ་ས་ཅི་ཀན་ཀ་རི་འགྲོ་དང་ཅི་ཀན་བི་རི་ཡ་ནི་འགྲོ་དང་ཅི་དེ་ཚོ་ཅང་ཡོད་ས་ད། ཨོ་སོ། ཡིན་ཅི་ཀན་མོག་མོག་ཅིག་བཟོ་ཤེས་མ། ནི། བྱས་ཙང་ནི་དེ་རིང་། ཧང་སང་ཡང་ཞིམ་པོ་ཆགས། ཞིམ་པོ་རེད་ཤག་མོག་མོག་ང་ཅོ་ཅོ་ང་ཚོ་གསུམ་བཟོས་ར། པཱ་ལགས། མོག་མོག་ལྷོད་ལྷོད་ཅིག་ཟ་ལས་ཟེར་ར། ཨ་ཕ་བཟོ་མ་རེད་ཡ། ཨ་ཕ་ལོ་ཆེན་པོ་ར། ང་ཚོའི་ནང་གི་འདི་རེད་ག་རེ། ར་ཅག་བོད་ལ་དེ་ག་རེད་ཟེར་ཨ་ཕ་གི་མོག་མོག་ག་ཚོད་བཟོ་རེད། མི་བཟོ་རེད། འདི་གམ་ཆེན་པོ་ཆེན་པོ་བཟོ་རེད་ལ་བོད་ལ་དེ་ཨ་ཕ་གི་མོག་མོག་ཡ། འདི་གམ་ཆེན་པོ་ཆེན་པོ་བཟོ། བུ་མི་རེ་རེ་གི་སུ་མེད་ས་ས་ས་དེ་རྒྱག་འགྲོ་ལ་བཟོ་གི། བཟོ་ཞེས་ར། ད་ད་པཱ་ལགས་ཁོ་རང་ལོ་ཆེན་པོ་ཆགས་དུས་ང་ཚོ་གི་ཕར་ཞབས་ཕྱི་ཞུ་ཡ། འདི་རེད་ད་འགྲོ་སྟངས་ཡ། སུ་ཡིན་ན་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། སོ་སོ་ཕ་མ་ལོ་ཆེན་པོ་ཆགས་དུས་ག་དུས་ཞབས་ཕྱི་ཞུ་ཐུབ་ན་ཡག་ཤོས་རེད་ཡ། འོང་འདི་རེད། མི་འདུག་ཡག་མོ་འདུག་ཨ་ཕ་ར་ལུག་ཤ་མོག་མོག་དགའ་བྱ་ཤ་མོག་མོག་དགའ། ཟ་ཆུང་ལུག་ཤ་དགའ་བ་ཟ་གོ། བྱ་ཤ་མོག་མོག་དགའ་ནི། བྱ་ཤ་མོག་མོག་དགའ་ཡོད་ལུག་ཤ་མོག་མོག་དགའ་ཡོད། ལུག་ཤ་མོག་མོག་དགའ། ལུག་ཤ་མོག་མོག་དགའ་ཡོད་ལ་སོ་ཁོ་རང་རང་། པཱ་ལགས་ཁོ་རང་ལ་གནོད་ཡས་ཀྱི་ཤ་ཅིག་རང་འདི་ལ་མང་དགའ་ཅིག་རེད་ན་དཔེ་བཞག་ན། ཤུ་གར་ན་ཚ་ཡོད་ཀྱི་དེ་ཚོ་ལ་ཅི་ནི་ཡའི་དགའ་བོ་ཅིག་རེད་ར། ང་ཚོ་གཟུགས་པོ་ལ་གནོད་ཡོད་རེད་ཡ། ང་ཁོང་མང་པོ་ཟ་ཡོད་ར་ད་དེ། རེད་རེད་རེད། ལོ་ཆུང་ཆུང་ག་དེ་མང་པོ་དཔེ་ཟ་ཡོད་ར་དེ། བྱ་ཤ་ཟ་དེ་སོང་ཙང་ཟ་སྙིང་བྲོ་བོ་ཡོད་རེད་ཡ། ཡིན་ན་ཡང་སྙིང་ན་ཚ་ཡོད་ར། ཡིན་ན་ཡང་ཌོག་ཊར་གྱིས་མ་ཟ་ལབ་ས་ཡོད་ན་ང་ཚོ་གིས་སྤྲད་ན་ཡག་པོ་མི་འདུག་གཞན་པ་དེ་སྤྲད་སྙིང་ད་འགྲོ་གི་འདུག་ད། ཁ་ཅིག་ལ་སོ་སོ་དགའ་སྐྱོ་ཁ་ལག་ཟ་ཡ་ར་ན་སྐྱོ་ཡོད་ར་ར། ཡིན་ན་ཡང་། ཡང་ཌོག་ཊར་ཁ་མ་ཉན་ན་ཡང་སྨན་ཁང་ནང་ལེན་པའི་ལྕགས་ཟིན་པོ་ཆགས་ཡོད་ད། འདི་འདྲ་སོང་ཙང་ནི། སོག་པོ་སྐད་ཅིག་ཤ་ཟ་ཟ་འགྲོ། དེ་པཱ་ལགས་ཚོ་ལ་སྟོན་ཡག་ཧོར་ཡོད་མ་ད། ཨ་ཕ་ཟ་སྙིང་འདོད་ཡ་ཅག་ར། དེ་མ་རེད། དཔེ་ཞིམ་པོ་འདུག་ཧང་སང་ཞིམ་པོ་ཞིག་མོ། མང་ཙམ་མང་ཙམ་ཚིག་ཡིན་ཀྱང་། ནེ་པཱལ་ལ་ང་ཚོ་ཡི་མགྱོགས་པོ་སླེབས་ཡ་རེད། ཨ་ནི། Welcome to Nepal ལི་ཡར་དང་ཚོ། ནེ་པཱལ། ལམ་ཁ་ལ་དཀའ་ངལ་ག་རེ་འཕྲད་ན་ཧ་གོ་མ་སོང་ར་ད་ལྟ་ཡ། ནི་ལམ་ཁ་ལ་བར་ཆད་མ་ཐེབས་ཀྱི་སྨོན་ལམ་ཡོད་ར། འདི་ད་མོག་མོག་ཨོ་ས་ས་ས་ད། མོག་མོག་ཨོ་ས་ས་ས་ད་དེ། མོག་མོག་རྐང་དྲུག་ཆགས་སོང་། མོག་མོག་མོག་བང་། ཨོ་མོག་མོག་མོག་བང་། ད་དེ་རིང་མོག་མོག་མོག་བང་རེད། མོག་མོག་མོག་བང་། ཁོ་རང་མོག་མོག་མོག་བང་བྱེད་ད། This is chutney is very good. Chutney. དེ་ར་ཁ་བའི་མོག་མོག་མ་ས་ལ་ཟེར། Very tasty. You know, understand? འདི་ནང་ལ་ཞོ་དེ་བླུགས་ན་ཡག་པོ་རེད་གི། སའིཌ་ལ། ཨ་ཕ་ལ་ཡ། ཨ་ཕ་སུ་བའི་བའི་མི་འདའ་ཡག་ཅིག་ལ། འདི་ཞིམ་མདོག་ཁ་ཟ་ཡི་འདུག་ལེ་ཁོ་རང་། འདི་བྱེད་ད་གོ་ནས། Very good. འདི། མོག་མོག་ཆོ་ག་ཕེ་རོ་ནང་། ཁྱེད་རྣམ་པ་ཚོ་ནི་ནང་ལ་མོག་མོག་འདི་བཟོ་ཐུབ་ན་ཡག་པོ་ཡོད་རེད་སོ་སོ་ཡ། ཨ་ཕ་ཨ་ནི་སུ་མེད་ཁ་ཚ་ཞེ་དྲག་ཡོད་མ། ཁ་ཚ་འདུག་ང་ད་ལོ་ཁྱེད་མི་ཁ་ཚ་འདུག་འདུག་ཁ་ནས་ཡ་ཚ་ད་རེད་མིག་པ་ནང་ནས་སྣུམ་ལས་འདྲ་བའི་མིག་པ་དེ་རུ་ཟ་ཐུབ་ཀྱི། ཨ་ལེ། ཁྱོད་ཁ་དང་ང་ཁ་ག་བ་དང་། ཁྱོད་ཁ་དང་ང་ཁ་ག་བ་དང་། ང་ཕོ་གསར་ཁ་ར། ཁྱོད་རྒད་པོ་ཁ་རོ། ཁ་ཚ་ཟེར་ཨ་པ། ཟེར་བའི་ཁ་ཚ་མང་པོ་དེ། མ་ཟ་ན་ཡག་ཤོས་རེད། གྲང་ཚལ་ཟ། རེད་ཞོར་གྲང་ཚལ་ཟ་དགོས་རེད། གྲང་ཚལ། གྲང་ཚལ་ཟ་དེ། གྲང་ཚལ་ཁ་ཚ་མ། ཞོ་དགོས་ནི། ཞོ་དགོས། ཞོ་དགོས། ཞོ་འཐུང་ད་ཞོ། ཟ་ཟ། ངོ་ཚ་བ་མ་རེད། ངོ་ཆེ་ཚ། སོ་སོ་སོ། ང་བེ་ཚ་ངོ་ང་ཟ་དེ། ངོ་ཆེ་ཚ་ང་རེ་ངོ་རེ་མ་ཚ་མ་ཡིན། ངོ་ཚ་བ་མ་རེད། ཟ་ཟ་ཟ། ཡ་ཡ་ཡིན་པ། ཟ་གོར་ད་ད། ཆུ་མོ་འདུག་ཅི་ཀན་མོག་མོག་འདི་གང་ཚ་སྟོང་པ་བཟོས་ད་དེ་རིང་ང་ཚོ། གང་ཚ་སྟོང་པ་བཟོ་ཐུབ་ས་མ་རེད། སྟོང་པ་བཟོ་ཐུབ་སྟོན་འོ་ར་ཁྱེད་རྣམ་པ། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་འདི་སྟོང་པ་བཟོ་ཁྱེད་རྣམ་པ་སྟོན་འོ་ར། ཨ་ནི་ཚང་མ་ངན་དུ་འགྲོ་ཡིན་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་མོག་མོག་ཁ་ཏམ་བཏང་ཚར་ཡིན། ངས་ད་ཅི་ཟ་ཐུབ་ས་མ་རེད། མོག་མོག་ཡའི་མགྱོགས་པོ་རྫོགས་སོང་གི་ཧ་མ། ཁོ་རང་མང་ཤོས་ཟ་སོང་། ངས་ད་ཅི་ཟ་ཐུབ་ས་མ་རེད་ལ་ཡིན་ད་གཅིག་ལྟ་ཡིན་ད་རྫོགས་སོང་། ཏག་ཏག་ཁོ་མོག་མོག་གང་ཚ་ཟ་ས་ཡིན་ང་ཚོ་ཡ། ལུས་སྟོང་པ། མོག་མོག་ལྷག་མ་ཟ་དེ་རིང་། འདི་སྟོང་པ་སྟོང་རྐྱང་བཟོ་ཞིག་མོག་མོག་ཡའི་ཞིམ་པོ་བྱུང་སོང་ཡ། ཁོ་རང་རེད་མང་ཤོས་ཟ་ཉིན། རྩེད་མོ་རྩེ་མང་ཤོས་ཟ་ཉིན་ཁོ་རང་མ་རེད། ང་ཚོ་ཚང་མ་མཉམ་དུ་མང་པོ་ཟ་ཡིན་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་ང་ཚོ་ད་ལྟ་མོག་མོག་ཞིམ་པོ་དཔེ་བྱུང་སོང་དེ་རིང་ཡ། ཨ་ནི་མཉམ་དུ་ཨ་ནི་ཨ་ཕ་ཁོ་རང་གི་མོག་མོག་ཞིམ་པོ་འདུག་ལབ་ཟེར་ར། མ་གཞི་ནས་ཡ་མོ་རང་ཨ་ཕ་ཁོ་རང་ལུག་ཤ་མོག་མོག་དགའ་ཤོས་བྱེད་ར། ཡིན་ནའི་རྩ་ཆོག་མ་རེད། ད་ཅི་ཀན་མོག་མོག་ཞིམ་པོ་བྱུང་སོང་ལབ་སོང་། འདི་འོ་ར་ཨ་ཕ། ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་། འདི་འོ་རེད་དེ། ད་ལ་ཞིམ་པོ་བྱུང་སོང་ལབ་སོང་། ཨ་ནི་ང་ཚོ་ནེ་པཱལ་ལ་འགྲོ་རོགས་ཡོད་རེད་ཡ། དེ་འདྲ་སོང་ཙང་ཨ་ནི་ཡང་མོག་མོག་འགྲོ་བཟོས་ར་མ་ར་དམིགས་བསལ་ག་ལ། རེད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོ་དེ་ལ་སྐྱིད་པོ་བྱས་བསྡད་ཡིན། གཟའ་ཉི་མ་ལ་ཡ། མོག་མོག་བཟོ་ཧ་ཧོ་བྱས་སྐད་ཆ་བཤད་སྐྱིད་པོ་བྱས་བསྡད་ཡིན། ཨ་ནི་ཉི་མ་གཉིས་རྗེས་ལ་ཚེ་རིང་ང་ཚོ་ཉི་མ་འགྲོ་ཡ་རེད། ནེ་པཱལ་ལ་ཡང་ལས་ཀ་གལ་ཆེན་པོ་ཅིག་ཡོད་ར། འོ་འདི་རྗེས་ལ་ཁྱེད་རྣམ་པ་ཚོ་ལབ་ཆོག་ཆེ། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་ནས་མཚམས་བཞག་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་མ་ཟ་མང་དྲགས་ར་དེ་ཡང་གང་མགྱོགས་འགྲོ་ཆགས་ཡོད་དེ་ཡ། སྐད་ལ་ཤུགས་གས། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་བཱའི་བཱའི། ནང་མི་སྤུན་མཆེད་ཆ་ལ་འཆམ་པོ་བསྡད་རོགས་གྱིས། ཁྱིམ་མཚེས་ཆ་ལ་འཆམ་པོ་བསྡད་རོགས་གྱིས་ལས་ཡིན་ནི། དེ་དང་རྣམ་པ་ཀུན་ཏུ་སུ་ནང་མི་ཚང་མ་སྤུན་མཆེད་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་གྲོང་པ་ཁྱིམ་མཚེས་ནས་འཆམ་པོ་ཅན་ཞུ་རོགས་གྱིས་ལ་ཡ་ར། ཡ་ཡ་བཱའི་བཱའི། ཨ་ནི་see you soon ནེ་པཱལ་ལ་མགྱོགས་པོ་ཐུག་ར། ཨ་ནི་ཚང་མ་ཧ་ལོ་ད། ནེ་པཱལ་ལ་མ་འདྲ་ལོ་གཉིས་ཆགས་ཙང་ང་གཉིས་ཡ། འདི་ག་ལ་ནི་ལས་ཀ་གལ་ཆེན་པོ་ཅིག་ཡོད་ར། ཨ་ནི་ཚང་མ་ནེ་པཱལ་ལ་མཇལ་ཡོང་། Next vlog ལ་མཇལ་ཡོང་། ཚང་མ་ཚེ་རིང་། བཱའི་བཱའི།